དེ་འགྲོ་ཤི་དེ་མོ་ཊ་ལ་རྒྱབ་ལོགས་བསྡད་ཤི་ད་ང་ཚོ་རྒྱབ་ལོགས་སིཊ་ལ་ང་ཚོ་འགྲོ་རེད་ཙམ་ཙམ། དེ་ནས་འགྲོ་རེད། ད་ང་ཚོ་ཁར་ཤང་འགྲོ་རེད། ཁར་ཤང་ལ་ས་ཆ་འགྲོ་རེད། ད་ཡང་ང་ཚོ་ཁ་སང་ནང་བཞིན་འགྲོ་རེད་ད་ཡང་། ཁར་སང་ལ་འགྲོ་རེད། ཁར་ཤང་། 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 ཁར་ཤང་རེད་དེ། ཁར་ཤང་རེད་ད་ར། བོད་པ་དེ་ཚོ་ཁར་ཤང་རེད། ཁར་ཤང་། ཁ་སང་། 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 ཁར་ཤང་། ཁར་ཤང་རེད། ཁར་ཤང་། ཨ་ནི་ཁ་སང་ལ་འགྲོ་ནིའུ་ཁ་ལོག་སང་། དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ས་ཆ་གསར་པ་དེར་འགྲོ་རེད། ཡང་ཁུར་སོང་ལབ་ད་ར། བོད་པ་དེ་ནང་ན་ཁར་ཤང་འགྲོ་ཤི་ལེགས། འོ་དེར་འགྲོ་རེད། ད་དེ་རིང་ཨ་ཤང་མ་འགྲོ་ཤི་ལེགས། ཁར་ཤང་ལ་འགྲོ་རེད་རོ། ཨ་ནི་ཕ་གི་ལ་ད་གནམ་འདི་ལས་སོ་ན་ཌ་ལས་གནམ་ཏིས་དྲོ་བ་འདུག་ར། 24་degree Celsius རེད་ཤག་ཨ་ནི་ཕ་གི་ག་ཅིག་ལྟ་ག་ལ་འོ་ད་ག་འདྲ་ཡོད་མེད་དེ་ཨ་ནི་ང་ཚོ་སྟོན་གི་སྟོན་གི་ཤི་གོ། ག་རེ་ག་རེ་འདུག་ལྟ་འོ་ར། ག་རེ་ག་རེ་འདུག་ལྟ་འོ་ར། ཅི་ད་མ་གཞི་ནས་ང་ཚོ་གི་གཡུ་སྒྲོན་ལགས་ཀྱི་འགྲེལ་བཤད་ཀྱི་ཅིག་རེད་ར། དེ་རིང་ང་ཚོ་ག་ཡིག་རེད། རེད། ངས་ཀྱི་ཆེ་ནལ་ལ་ལུར་ད་ར་སྟེ་དེ་ཅི་གཉིས་ཀས་ད་སཔོར་ཊི་གཉིས་ཀས་བྱེད་རོགས་གནང་། Friends and finger so. ཨོ་ད་དེ་ལམ་ཁ་མང་པོ་མ་སྟོན་ར། ལམ་ཁ་ཡང་མང་ཐལ། ཁ་སང་ལམ་ཁ་མང་པོ་ཡོད་ར། ཨོ་ཁེ། སྟོན་གི་དེ་ཅིག་གོ། ད་so stay tuned. ད་ཕོ་ཊོ་སེ་ཤན་འགྲོ་དེ་རེད། And photographer. Madam किधर जाना है? ད་ང་ཚོ་མོ་ཊ་འཚོལ་བསྡད་ཡོད་ར། མ་རུ་ཏི་ག་ཅིག་མོ་ཊ་འགྲོ་ཆོག་རེད་ས། དེ་ང་ཚོ་ཧ་ནུ་མན་མན་དིར། ཧ་ནུ་མན་མན་དིར་རེད། སི་ཊེ་ཅུ་འགྲོ་ཆོག་རེད། དེ་འགྲོ་རེད། དེ་ནས་ཊེག་སི་རག་ས། དེ་མ་རུ་ཏི་ཊེག་སི་དེ་འདིར་ཞིག་རག་སོ། ཨ་ནི་ང་ཚོ་འགྲོ་ཡ་ཡིན་ད། དེ་འདིར་འགྲོ་ཆོག་རེད། Tea garden. ཡུལ་ག་འདྲ་སྙིང་རྗེ་མོ་ཚོ། ཨ་ནི་ཞག་དེ་ཕར་དེ་ཞག་དེ། དེ་ད་བས་ལང་ཀ་ད། ཝའོ་རེད་དེ། སྙིང་རྗེ་མོ་ཚོ་ད། སྙིང་རྗེ་མོ་སྙིང་རྗེ་མོ། ཚོང་ཚ་ཚོང་ཚ་རེད། ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཀར་སོང་འབྱོར་ཚར་སོང་། དེ་ཀར་སོང་ལ་འབྱོར་སོང་། ཀར་སོང་ཨ་ནི་ཚང་མ་ཚ་ཤིང་འགྲོ་ཤིང་ན་ད་འདི་རེད་ཤི་ཁ་ལ། ནེ་ཅུ་རལ་བིའུ་འགྲོ་རེད་ཤི་ད་ད། དམིགས་བསལ་རིང་དུ་ཚང་མ་དེ་རི་དང་ཨ་ནི་རྩི་ཤིང་དང་བྱ་ཤིང་དང་དེ་འགྲོ་རེད་ཤི། ང་ཚོ་ཁོའི་པོ་ཡིན་ཊི་བཞི་ས་ནས་ཁྲིད་དགོས་ཟེར་ར་ཡ་ཡ་ཤི་མ་ཤི་ཅ་ད་སྒོར་མོ་1000་འགྲོ་རེད་ཤི། དེ་ནས་ཁར་ཤོང་སི་ཊེ་ཤན་ནས་རེལ་ཝེ་སི་ཊེ་ཤན་ནས་ཡོད། ལ་ཧ་ལུ་མན་བུ་དུ་འགྲོ་ཤི་ད་མ་ལེ། དེ་ནས་མ་པོ་ཡིན་ཊི་ཁ་ཤས་ཤིག་ཡིན་པ་སྙིང་རྗེ་རེད། ང་ཚོ་ཏིང་ཏིང་ཆུ་གོ་ཨ་ནི་ཌ་རའི་ཝར་ཁོ་རང་རེད། མོ་ཊ་དེ་འདྲ་ཞིག་འདུག་སྟེ། ཨ་ནི་ད་ང་ཚོ་དེ་ཧ་ནུ་མན་གྱི་སི་ཊེ་ཅུ་ཟེར་དེ་རེད། I love Kurseong དེ་འགྲོ། མ་ཤར་སོ་དཔེ་ཡག་པོ་སི་ད་དེ་ང་ཚོ་དེ་I love Kurseong ལ་འདུག་ཟེར་ནི་ཀ་རེད། ད་ཟེར་ལེ་སྟེ་I love Kurseong ལ་དེ་རེད། ཨ་ནི་ནི་པོ་ཡིན་ཊི་ལྔ་རེད་ཅི་ཡོད་རེད་ས། པོ་ཡིན་ཊི་བཞི་རེད་ལྔ་ཅི། དེ་ཧ་ནུ་མན། ཧ་ནུ་མན་མན་དིར་དེ་དོ། ཧ་ནུ་མན་དེ་ནི་འདི་ད། ད་དེ་ན་ང་ཚོ་ཧ་ཤ་ཞིག་འགྲོ་ཡ་རེད། ཉི་མ་ཚང་མ་ཨ་ནི་པར་རྒྱབ་དེ་བཞག་དེ་ནས་མ་ད་ཚང་མ་བྱ་ཤིང་རེད་ད། མར་འགྲོ་ན་ཚང་མ་བྱ་ཤིང་རེད། ད་ང་ཚོ་མར་འགྲོ་ཡ་ར་ད་ད། དེ་ནས་མ་ད་ཚང་མ་བྱ་ཤིང་རེད་ཤག་དེ་ནས་མར་འགྲོ་ན་ཡ། ང་ཚོ་གི་པོ་ཡིན་ཊི་གཉིས་པ་དེ་ཌོ་ཧིལ་སི་ཀུལ་རེད་ཤག Government of West Bengal སློབ་གྲྭ་རེད་ཤག་དེ་སློབ་གྲྭ་སྙིང་རྗེ་མོ་ཞིག་འདུག་སྔོན་མ་སི་ཊའིལ་གྱི་སློབ་གྲྭ་རེད་ཤག་ང་འགྲོ་ཡས་སུ་མ་ད། Haunted House ལ་འགྲོ་ཡ་རེད་ཤག Haunted House ད་ང་ཚོ་འདི་རྗེས་ལ་ང་ཚོ་འགྲོ་ཡ་པ་འགྲོ་རེད་ཤག་ད་Haunted House ད་ལམ་ཁ་ཚང་མ་འདི་འདིར་ཤག་སྟེ། ལམ་ཁ་འདི་འདིར་ཤག་སྟེ། ད་དེ་100། དེ་ང་ཚོ་འགྲོ་ས་ཆ་ཡིན་ནོ། ཁོ་ཚོ་ང་ཚོ་ལ་བུ་དེ་ཡ་ལབ་དང་། བུ་དེ་ཇ་གར་ཟེར་བའི་ཞིང་ནགས་སོང་དེ། དེ་བུ་དེ་ཇ་གར་100 place རེད་ཤག་དེ་ས་ཆ་དེ་ཡ། place རེད་ཤག་ད་ཤོད་ད། ཨ་ནི་མ་ནས་ཕྱིན་ནས་དེ་བུ་དེ་གང་བུ་དེ་ལ་ར་100 place རེད་ལ། ད་ཁོ་གཞས་བཏང་སོང་ཉོ་ལ། ཨོ་གདོང་འདྲ་འཛུལ་ཡོད་འདྲ་བ་ནི། ད་དེ་དེ་100 place རེད་ལ། 100 place ཡ། དེ་ནས་མ་གདོང་འདྲ་ལེགས་རེད་ལ་ཡ། དགོན་བདག་མཚན་ལ་པད་མ་ཕ་མ་འགྲོ་དུ་ཚུར་ཤོག་ད། དེ་ནས་མ་100 place རེད་ལ་ས་དེ་ས་ཆ་དེ། ནག་ཁུང་ཆ་རོ་སྐབས་སུ་དེ་འདི་ཀའུ་ཀའུ་གོས་ར་ཡ། དེ་ནག་ཁུང་ཨི་ཝི་ནིང་ཅིག་ཅིག་དེ་ཡ་ཆུ་ཚོད་6་པ་7་པ་ཅིག་ཡ་ནག་ཁུང་ཅིག་ཨོ་དེ་བ་དེ་ལ་ལེ་ར་ཨ་ནི་ག་རེ། ཀའུ་ཀའུ་གོས་ར་ཨ་ནི་དེ་ཀྱི་མ་འགྲོ་ན་མི་དེ་ཚ་ཤི་ད། 100 place རང་ཆ་ཡ་རེད་ཤི། དེ་ཡ་གཅིག་གཉིས་གསུམ། པར་གྱི། དེ་ཤོག་འགྲོ་འགྲོ་རེད། ད་དེ་100 place ལ་ནོ་དེར་ད་100 place རེད་ས། དེ་100 place། གོང་ཐང་ཡང་དེ་ཞིང་ནགས་ཚོགས་རུ་བཅོས་སར། ཤིང་ནགས་པ་ pine tree ཞིག་གང་ཟག་དེ་ལ། Pine forest པི་རེད་ཟེར། Pine tree forest པི་ལ་རེད་ལ། དེ་ནས་མ་ཞེ་དྲག་མ་འགྲོ་ཨ་ལ། མི་མ། ར་ཡ་ད་ད། མ་ཞེ་དྲག་མ་འགྲོ་ལ། ད་དེ་ཅི་ལ་ང་ཚོ་འདྲེ་བག་དགོས་རེད། ད་དེ་ལ་དུས་ཚོད་མང་པོ་འགྲོ་སོང་ཏོ། དང་པོ་ཌེར་པག་ཁྱེར་ཡིན་ས། ཌེར་པག་ཅིག་ལེན་ནས་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ཡིན་རྐྱང་རྐྱང་རེད། ནང་ལོགས་དེ་ལ་སྒོར་མོ་20་གཏོར་དགོས་འདུག་ར་ཡ། ཨ་ནི་ཆེན་པོ་ནི་ག་མི་འདུག་ནང་ལོགས་འཛུལ་མེད་ག་གི་སྤུ་གུ་ཆེ་རྩེད་མོ་རྩེ་རྐྱང་རྐྱང་རེད་དོ་ར། ད་རྗེས་མ་ཁྱེད་རང་ཚོ་ཁུ་ཤང་ཁུ་ཤོང་རེད་ག་རེ། ཁུར་སོང་ལ་ལེན་ནར་དོ་ར། ཁ་ཤང་ལེ་ད་བེའོ་ད་ནས་ལེན་ན། ཨ་ནི་ཧལ་མན་པག་ད་རྒྱུ་ར་ཌྲོབ་བྱེད་ལབ། དེ་ནི་མ་སུ་སུ་གོམ་པ་རྒྱན་འགྲོ་ན་སྐྱིད་འོས་ས་རེད་ཡ། མོ་ཊ་ལ་འགྲོ་ན་རི་ཛབ་བྱེད་ཁོ་ང་ཚོ་ད་དེ་ལྕགས་པོ་ལོ་ཁྲ་བི་གེ་དེར་ང་ཚོ་ལ་པེ་ཤ་པར་ས་སྒོར་མོ་850་འགྲོ་འདྲ་ས། 850་ནས་1000་ལ་ཁ་ལོ། ཡིན་1000་ལ་ས་སྐད་ཆ་བཤད་བཤད་ནི་སྒོར་མོ་850་ཆར་ད་ར་ཡ། ཌའོ་ཧིལ་ལ་འགྲོ་ཡིན་ས། ཌའོ་ཧིལ་གའོ་ཞིག་མི་ལབ་ར་ཞིག་འདུག་ར་ཡ། མི་འདུག་ག་འུ་ཚོ་སྐད་ ཁོ་ཅིག་མི་འདུག་དེ་ར། ཟུ་མ་ཞིག་གོ་བརྡ་ཡོད་ཞིག་ང་ཚོ་ལ་ཡ། ཨ་ནི་རྗེས་མ་ཁྱེད་རང་ཚོ་དེ་ནས་མ་ཡོང་ཡས་ཀྱི་འཆར་གཞི་བྱེད་ན་ར། ཨ་ནི་མ་ཡོང་ལབ་ན་ཡག་ཤོས། མ་ཡོང་ན་ཡག་ཤོས་རེད་ཤི་ད། ཁ་མི་འདུག་ཡ་ཡ། དམིགས་བསལ་གལ་མི་འདུག་དར་ཇི་ལིང་དར་ཇི་ལིང་དང་དར་ཇི་ལིང་དང་དེ་ཡོད་འགྲོ་གི་ཡོད། དེ་འདྲ་བོ་རེད་ཤག་གལ་མི་འདུག་དེ་ལ་དམིགས་བསལ་གལ་མི་འདུག་ཌའོ་ག་ཧ་ལུ་མན་པག་ལ་ཡོད་འདུག་ཧ་ལུ་མན་ཁ་ལོ་སོ་སྟུ་པ་ལ་ས། འོ་དེ་ནི་ཙ་ཙ་ཀིམ་ཉོ་འདུག་ད་གོམ་པ་རྒྱན་འོ་དེ་འགྲོ་ན་ཡག་ཤོས་རེད་ཤག་དེ་ནི་ས་ཙ་ག་ཙ་གི་མ་འགྲོ་ན་ཡག་ཤོས། སྒོར་མོ་250་སྤྲད་ར་བ་སོ་ག་ཡང་འགྲོ་ན་ཏག་ཏག་རེད། འདི་ལམ་ཁ་འདི་ལ། འདི་ལམ་ཁ་འདི་ལ་Death Road ལབ་པ་རེད་ལ། ये रास्ता को Death Road है ना। ཨོ་ད་ང་ཚོ་ཁར་ཤུང་ག་ཅི་སའིཊ་སིང་ཚར་ར་ཡ། ད་འདི་འགྲོ་དེ་ག་རེ། ནེ་པ་ལི་ཐ་ལི་ཆ་ག་འགྲོ་དེ་ཡ། ཨ་མར་ཇིད་ཟ་ཁང་ལ་ས་ར། འོ་དེ་ཡ་ནེ་པ་ལི་ཐ་ལི་དཔེ་ཡག་པོ་རག་གོ་ས་ར། འོ་དེ་ཀོན་སི་ཊྲག་ཤན་འགྲོ་དེ་དོ་ཡ། ད་ང་ཚོ་གཞན་པ་ཨའི་ཌི་ཡ་མི་འདུག་ཨ་ནི་ཡ་མ་འགྲོ་དེ་ད། གཞན་པ་ཧོང་མེད་ག་ཡོད་མེད་འགྲོ་ཡ། ང་ཆ་འགྲོ་དེ་ཁོ་ཚོ་གང་འགྲོ་དེ། ཨ་ནི་ཡང་ད་ཊ੍రిབ་འདི་དང་ང་རང་འདི་རེད་ཤི་ད་བེཌ་ལག་འགྲོ་རེད་ཤི་ང་ལ་ཡ། དང་པོ་ག་ཅི་ས་ན། ཕོན་ཡ་ཕོན་སྐོར་ཁྲོ་འགྲོ་ས་ཕོན་ཌེཌ་ཆ་ཡ་ཇ་ཕོན་བེ་ཊི་རི་ག་ཅིག་ཆ་ཡིན་ས། བེ་ཊི་རི་90་ཡོད་ནི་ཕོན་ཁོ་རང་ཁོ་ཤི་འགྲོ་འདུག་ཡ། ཕོན་བེད་གོ་མེ་ཡ་ཆ་ས་དང་འོང་ང་ཚོ་དར་ཇི་ལིང་འགྲོ་ནི་ཉི་མ་ཆ་ག་ནི་ཡ་ཁྲོ་འགྲོ་ས་དང་ད་བུ་དོ་ཕོན་ཁ་ཆེ་ཐུང་འདུག་ཡ། ཨ་ནི་རོགས་པ་དེ་ཚོ་ཨ་ནི་མེ་སེ་ཇི་བཏང་ཡིན་ན་ང་ལ་ཡ། ནུ་ལ་མེ་སེ་ཇི་བཏང་རོགས་བྱེད་ལབ་ར། ད་ང་ཕར་ལན་རྒྱག་ཐུབ་ས་མ་རེད། ཕོན་འཕྲོ་བརླག་འགྲོ་ཕོན་གོ་ཨོན་བྱེད་ཐུབ་མི་འདུག་ཡ། ཁ་ལག་འཚོལ་ས་དེ་ཡིན་ན་ཨ་ནི་འགྲོ་ལུགས་འོ་ར། ཆེ་དེ་ད་ར་མི་འདུག་ཁ་ལག་ཟ་ཨ་ནི་ང་ཚོ་ཕ་རང་རྒྱ་ད་ལོ་འགྲོ་ཀ་ལིམ་པོང་ལོ་ཡ་རེད། ཆུ་དང་པོ་གཉིས་པ་ག་ཅི་ཇིབ་དེ་ར་དོ་ཤེ་རིང་ཇིབ་དེ་འདིར་འགྲོ་ཡིན། ད་ཕའི་ནལ་ལི་ར་ར་ནུ་ནེ་པ་ལི་ཐ་ལི་ར་ས། ག་གི་རེད། དེ་རེད་ཅུ་ལ། ནེ་པ་ལི་ཐ་ལི་དེ་ར་སི་ནི་ཨོ་པན་རེད། ད་གི་ནི་ཚེ་འདི་ཅི་ར་མ། ཁུ་ཁྱོད་དེ་འགྲོ་སང་འོ་དེ་ལ། མ་དེ་ཡིན་ཟེར་སོང་ཡ། ཅི་ཀེན་ཟ་མཁན་དང་བབ་ཟ་མཁན་ལ་དེ་མི་འདུག་མངར་མོ་དང་དེ་འདྲ་ཁྱད་པར་ཅིག་མི་འདུག་དམིགས་བསལ་རེད། ཝེཇ་ཟ་མཁན་ལ་ཡང་མངར་མོ་དང་ཚང་མ་ཞོ་དང་ཚང་མ་དམིགས་བསལ་རེད་དེ། ཝེཇ་ལ་དཱལ་བྱས་པ་ནིར་བྱས། མངར་མོ་དེ་བྱས་ཞོ་དེ་བྱས་ཚལ་བྱས། ཨོ་ཞུ་འདུག་གས། དེ་ལ་མི་འདུག་བབ་བབ། བབ་ལས་རྒྱུ། བབ་ལས་རྒྱུ། ག་རེ། ཀུར་སོང་གི་ཨ་ནི་ཅུ་ལ་ཅུ་ལ། ཟ་ཁང་མིང་ལ་ཅུ་ལ་རེད་ཤག་ཡང་དེ་ལམ་ཁ་ལ་མི་འདུག་མར་ཕབ་དགོས་འདུག་ར་བ་ལ་འཛུལ་དགོས་འདུག་དཀའ་ལས་ཡོད་ཅེས། ཚལ་ཁོ་ར་དཀའ་ལས་ཡོད་ཅེས་ཁ་ལག་གྲོད་ཁོག་ལྟོགས་ནས། གྲོད་ཁོག་ལྟོགས་ནས་འོ། ཁ་ལག་ ཁ་ཅིག་ཟ། ཁ་ཅིག་ཟ། གདོང་པ་ཚང་མ་སྐྲངས་ཏེ་ཤི་ཁ་ཅིག་ཟ་གི། ཁ་ཅིག་ཟ། གདོང་པ་ཚང་མ་སྐྲངས་ཏེ་ཤི་ད་ཁ་ཚང་མ། ཁ་ཚང་མ་སྐྲངས་ཏེ་ཤི་ཁ་ཚང་མ། ཤོ་ཏང་ལ་ང་ལ་ང་ཀྱི་མ་ནི་ཀ་ཡིན་པ་ཡ། ཇ་བཏུང་ཡ་ཏིས། སི་སང་སི་སང་དེ་ཇ་ཤིང་དེ་དང་ཇ་ཤིང་། ཇ་ཤིང་ཇ་དེ་པ་དེ། ཚང་མ་ཇ་ཤིང་། ཡ་རུ་དེ་ད་ཅེ་ཐོང་མ་སི་ནི་ཤོ་དེ་ཡ་མ་ཤོ་དེ་ནི་སི། དེ་ཚང་མ་ཇ་ཤིང་རེད་ད། མ་ཀྱི་ཉོ་ད། ཇ་ཤིང་། चाय का बागान है, चाय का बागान। Tea garden. Tea garden ལ་ཁ་ལ། ད་ང་ཚོ་ཕ་གི་ལ་ཇ་བཏུང་ཡ་རེད་རེད་རེད། གང་ཚ་ཇ་ཤིང་རེད་ཇ་ཤིང་། འདི་ཚང་མ་ཇ་ཤིང་རེད་ཡོ། འདི་ཚང་མ་ཇ་ཤིང་རེད་ལེ། འདི་ཚང་མ་ཇ་ཤིང་རེད་ལེ། ཇ་ཤིང་གི་མ་ཤེས་ཁྲབ་གོ་ཆེ་ལ་ཟེར་ནས། འདི། ཨ་མ། སྟོན་ད། རྡོག་རྡོག་རེ་སྐྱེས་འདུག་འོ་དེ་མ་སྟོན་ཟེར་ར། འདི་སོན་རེད་སོན། འདི་སོན་རེད། སོན་རེད། ཨོ་གནམ་གཤིས་པའི་ཡུ་ཊུབ་པར་ཅིག་སླེབས་པས། ཀ་ལིམ་པོང་གི་ཡུ་ཊུབ་པར་ཅིག་སླེབས་པས། ཀ་ལིམ་པོང་གི་ཡུ་ཊུབ། ཡུལ་ད་མཉམ་པ་རེད་ཤག་ལས་ཏེ། फेमस सोनादा से वापस हम दार्जिलिंग से वापस हम कालिम्पोंग जा रहे हैं और बीच में ये ब्यूटीफुल बागान है, चाय का बागान, आप देख सकते हैं। फ्रेश टी है। लास्ट टाइम हम जब वापस, वापस नहीं बोल, जब लास्ट टाइम हम दार्जिलिंग जा रहा था ना, तो उस टाइम पे हमने ये जगह को मिस किया, क्योंकि उस टाइम पे थोड़ा सब लोग थके हुए थे, इसलिए उस टाइम पे हमने ये वीडियो, वैसे भी हम उस टाइम पे शेयरिंग टैक्सी लेकर जा रहा था, तो शेयरिंग टैक्सी में तो बीच में रुका नहीं जाता, इसलिए आज हम दूसरा गाड़ी लेके आया था, इसीलिए साथ में हम लोग यहाँ बीच में चाय का बागान के सामने चाय पीने का, क्या बोलूँ, ऐसा सोच के इधर रुका। और अभी हम बीच में चाय का बागान में बैठे हैं सब, और पेमा वो वहाँ रील बना रहे हैं। पेमा का बीच में ऐसा हुआ कि पेमा का फ़ोन ख़राब हो गया और पेमा का फ़ोन से कुछ भी वीडियो, रील कुछ भी नहीं बन पा रहा था, तो उसका फ़ोन ख़राब हो गया अभी से। ད་དེ་རིང་ང་ཚོ་ཕར་ལོག་འགྲོ་གི་ཡོད་རེད། ཨ་ནི་ད་ཅི་ཞོགས་ཀས་ང་ཚོ་འདིར་འགྲོ་ཡིན་པ། མཁར་རྫོང་འགྲོ་ཡིན་པ། མཁར་རྫོང་འགྲོ། མཁར་རྫོང་ལ་ད་བི་ཌིའོ་བཟོས་ཕེ། མཁར་རྫོང་ལ་ཁེ་པོ་ཅིག་མི་འདུག་མཁར་རྫོང་ལ་ཁོ་ཚོ་གི་ཊེག་སི་འདི་ཚོ་ཁ་ཆེ་ལ་ན་མགོ་བཏགས་གཡུག་གི་འདུག་ར། ཕ་གི་ལ་པོ་ཡིན་ཊི་ཁེ་པོ་ཅིག་མི་འདུག་ད་མེན་མེན་ད་འདི་རེད། ཧ་ནུ་མན་མན་དིར་རེད། ཧ་ནུ་མན་གི་འདི་སི་ཊེ་ཅུ་ཏོ་ཏ་ཡ་རེད་ཤག་ར། ཨ་ནི་དེ་རྗེས་ལ་ཁོ་ཚོ་གི་པོ་ཡིན་ཊི་གཞན་པ་དེ་འདྲ་མང་པོ་ལ་ཡོད་འདུག་ར། ཨ་ནི་པེ་ཤ་མི་མང་པོ་ལེན་གི་འདུག་བྱས་ཙང་ང་ཚོ་གི་ཨ་ནི་ད་ག་ན་མ་ལྟ་ཤར་ད་ག་ན་མ་མཁར་རྫོང་སླེབས་སོང་བསམ་ནས་ང་ཚོ་ད་ལྟ་ཡིན་ར། བི་ཌིའོ་རྒྱག་ཡ་ཆེ་ཡིན་ད་ར། ཨ་ནི་ཁོ་ཚོ་གི་པོ་ཡིན་ཊི་ཚང་མ་རྫུན་མ་རྫུན་མ་རྫུན་མ་ལ་ཡོད་འདུག་པོ་ཡིན་ཊི་ཁོ་རང་ཚོ་བཟོས་བཞག་གི་དེ་འདྲ་རེད་ཤག་ཨ་ནི་གོང་པའི་གོང་ཆེན་པོ་1000ལབ་གི་འདུག་ར། དང་པོ་མི་དེ་ག་རེ། ཧ་ནུ་མན་གྱི་སི་ཊེ་ཅུ་བར་དུ་སྒོར་མོ་250ལབ་གི་འདུག་ར། ཨ་ནི་ཨབ་ཌའུན་བྱས་ནས་500ལབ་གི་འདུག་ཡིན་ན་ཡང་ད་ཕ་གིར་འགྲོ་ནས་ཁེ་པོ་ཅིག་མི་འདུག་ཨ་ནི་ཁྱེད་རང་ཚོ་ནེག་སི་ཊའིམ་མཁར་རྫོང་ལ་འགྲོ་ཡ་ཡིན་ན་རེད་བ། མཁར་རྫོང་ལ་མ་འགྲོ་ན་ཡག་ཤ་རེད། ངས་བྱས་ན་ཕ་གི་ལ་ཁེ་པོ་ཅིག་མི་འདུག་ར། ད་ཇ་ཤིང་ད་ར་ལྟ་ཡ་འདུག་ར། ཨ་ནི་དམིགས་བསལ་ཧང་སང་གང་མི་འདུག་འོ་དེ་ངས་ཀྱི་ལབ་དགོས་བསམ་སོང་ར། ད་བསྟན་འཛིན་སླེབས་ཏེ། འོ་དེ་ལབ་དགོས་བསམ་དེ། མ་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་ང་ཚོ་འདུག་བསམ་བཞག་གོ་ར། ད་དེ་རང་རེད། དེ་རིང་བརྙན་ཐུང་དེ། མཁར་གཤོང་དང་ཨ་ནི་ལ་ང་ཀྱི་མ་གི་བརྙན་ཐུང་དེ་རེད། བརྙན་ཐུང་དེ་རེད། बागान में ऐसे घूमने आया। और हमारे साथ में है मिस्टर तेंजिन फुनसोक, थोड़ा चाय का पत्ती तोड़ने आया। चाय बना के सो रहा है। चाय बना के सो जाओ। चाय बनाओ सोच रहा है। मिठो मिठो चाय। चाय, चाय। अन्नपूर्णा फास्ट। ཨ་ནི་ཕ་ཇོ་དེ་ཀ་ལིམ་པོང་རེད། ཕ་ཇོ་རི་ཞིག་ཏོ། ཕ་ཇོ་རི་དེ་ཀ་ལིམ་པོང་རེད། དེ་ང་ཚོ་ཇ་བཏུང་ས་འདི་རེད་ཤག Annapurna Fast Food Restaurant. Oh, yeah.